ད་ནི། ད་ཁ་སང་གི་མཚམས་ནས་བཤད་ན་ཟེར། གསུམ་པ་ནི་ཟེར་ས་དེར་ཡང་དག་ལ་ཡང་མཚམས་བཤད་ན། བྱེད་པ་ཆུང་ཞིང་བཏང་སྙོམས་མཛད་ཅེས་རྣམ་འགྲེལ་ལས་གསུངས་ཏེ་རེད། དེ་ནས་རྟགས་འགལ་བ་དེ་ལ་ད་རྟགས་ཁོ་རང་གི་ངོས་ནས་དེ་ནས་བསྒྲུབ་བྱའི་ཆོས་འགོག་པའི་འགལ་རྟགས། བསྒྲུབ་བྱའི་ཆོས་ཀྱི་ཁྱད་པར་འགོག་པའི་འགལ་རྟགས། བསྒྲུབ་བྱའི་ཆོས་ཅན་འགོག་པའི་འགལ་རྟགས། ཆོས་ཅན་གྱི་ཁྱད་པར་འགོག་པའི་འགལ་རྟགས་ཟེར་བའི་གི་རྣམ་པ་དབྱེ་བ་དེ་མེད་པའི་ཕྱིར་ཟེར་ན་འདོད་ཤོག་ཟེར། རེད་དེ་ཡིན་ན་ཡང་རྟགས་བཀོད་སྟངས་ཀྱི་ཁྱད་པར་ལ་དེ་འདྲ་བ་བཀོད་ཆོག་པས་ཟེར་ཟེར་ན་ཆོག་པའི་ཕྱིར། དེ་ནས་རྟགས་ཡང་དག་ལ་ཡང་ད་དེ་འདྲའི་གི་རྟགས་འགོད་ཚུལ་གྱི་སྒོ་ནས། འོ་ཡ། རྣམ་གྲངས་དེ་འདྲ་བ་དབྱེ་རིགས་པ་མཚུངས་སོ་ཞེ་ན་རེད། རེད་ལམ། དེ་ནས་རྟགས་ཡང་དག་དེ་རྟགས་དཔེར་ན། སྒྲ་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རྟགས་ཡང་དག་ཅིག་དཔེ་མཚོན་ནས། དེ་འདྲའི་རྟགས་ཡང་དག་དེ་བཀོད་སྟངས་ཀྱི་ད་དོན་སྒྲུབ་སྟངས་སྒྲ་མི་རྟག་པ་དོན་དག་ལ་སྒྲ་མི་རྟག་པ་སྒྲུབ་པ་རེད། དེ་ཡིན་ན་སྒྲུབ་སྟངས་ལ་དེ་ནས་བསྒྲུབ་བྱའི་ཆོས་ཀྱི་ངོ་བོ་ཙམ་སྒྲུབ་པ། བསྒྲུབ་བྱའི་ཆོས་ཀྱི་ཁྱད་པར། སྒྲ་དེ་མི་རྟག་པའི་དངོས་པོ་ཡིན་པར་ཐལ་ཟེར་བ་ལྟ་བུ། བསྒྲུབ་བྱའི་ཆོས་ཀྱི་དངོས་པོ་ཁྱད་པར་སྒྲུབ་པ། དེ་ནས་ཆོས་ཅན་གྱི་ཁྱད་པར་སྒྲུབ་པ། ཆོས་ཅན་གྱི་ངོ་བོ་ཙམ་སྒྲུབ་པ། འདུ་བྱེད་ཀྱི་སྒྲ་ཆོས་ཅན་ཟེར་བ་ལྟ་བུ། སྒྲ་ཆོས་ཅན་ཟེར་བ་ལྟ་བུ་ཟེར། དེ་འདྲ་ཟེར་ན། དེ་ནི་རྟགས་བཀོད་ཆོག་པར་ཐལ་ཟེར་ན་འདོད་ཤོག་ཟེར་དགོས་རེད། འགོད་ཚུལ་གྱི་སྒོ་ནས་དེ་འདྲ་བཀོད་ཆོག་རེད། རེད་དེ་ཡིན་ན་སྐབས་ཀྱི་བསྒྲུབ་བྱའི་རྩོད་ཀྱི་ཆོས་ཅན་དང་རྩོད་ཀྱི་ཆོས་ཅན་གྱི་ཁྱད་པར་དེ། དེ་ནི་སྒྲུབ་རྟགས་ཡང་དག་དེ་རྣམས་ཀྱིས་སྒྲུབ་སྲིད་ཡོད་རེད་དམ་མ་རེད་ཟེར་དུས་སྒྲུབ་སྲིད་ཡོད་མ་རེད་ཟེར་དགོས་རེད། དེ་ནི་བཀོད་སྟངས་ཀྱི་དེ་འདྲ་བཀོད་སྡོད་དུ་ཆོག་རེད། ཡང་དག་ལ་ཡང་མཚུངས་ཤིང་རེད་དེ་ཡིན་ན་ཡང་གྲུབ་འབྲས་ཟེར་ལ་ཅི་ཡང་བསྟན་བརྩི་འདུག་ཅི་ཡོད་མ་རེད། དེ་འདྲ་གི་རྣམ་དབྱེ་བྱས་བསྡད་ཟེར། དེ་འདྲ་ཡིན་དུས་བྱེད་པ་འབྲས་བུ་ཆུང་བའི་ཟེར་ན། སློབ་དཔོན་ཆོས་ཀྱི་གྲགས་པས་རྟགས་ཡང་དག་ལ་དེ་འདྲ་བའི་རྣམ་གྲངས་མ་གསུངས་ནས་བཏང་སྙོམས་སུ་མཛད་བཞག་པ་རེད་གསུངས་པ་རེད། རྟགས་ལྟར་སྣང་ལ་དེ་འདྲའི་དབྱེ་བ་ཡོད་པར་གསུངས་པ་རེད་ཟེར། འོ་ན་རྟགས་ལྟར་སྣང་ལ་ཡང་དེ་འདྲ་གི་དབྱེ་བ་བྱེད་མི་རིགས་པར་ཐལ། བྱེད་པ་ཆུང་ཞིང་བཏང་སྙོམས་མཛད་ན་གཉིས་ཀ་བཏང་སྙོམས་མཛད་དགོས་ས་ཡོད་ཟེར། འདོད་ཟེར་ན་ཚད་མ་རྣམ་ངེས་ཀྱི་སྐབས་སུ། གཉིས་ཀ་ནི་བཏང་སྙོམས་མ་མཛད་དེ་རྣམ་ངེས་ཀྱི་སྐབས་སུ་རྟགས་ལྟར་སྣང་ལ་བཏང་སྙོམས་སུ་མ་བྱས་པའི་ཕྱིར། མ་བྱས་པར་ཐལ་ཏེ། ཚད་མ་རྣམ་ངེས་ཀྱི་སྐབས་སུ་དེ་ནི་རྟགས་ལྟར་སྣང་དེ་ལ། འོ་ཡ། དེ་ནི་ལ་ལ་དངོས་སུ་འགལ་བ། ལ་ལ་བརྗོད་པའི་ཤུགས་ཀྱིས་འགལ་བ་ཞེས་པ་སོགས་དེ་འདྲ་བའི་གི་རྣམ་པ་དབྱེ་བ་མཛད་པའི་ཕྱིར་ཟེར་ན། ད་ཁྱབ་པ་མཛད་པའི་ཕྱིར་ཟེར། བཏང་སྙོམས་མ་མཛད་པར་ཐལ་ཟེར་ན་འདོད་ཤོག་ཟེར་དགོས་རེད་ལ། དེ་འདོད་དགོས་རེད། རེད་དེ་ཡིན་ན་དེའི་དགོས་པ་ཅི་ཡོད་ཟེར། རྟགས་ལྟར་སྣང་དེའི་ནང་ནས་འགལ་བ་ལ་དེ་འདྲ་ཞིག་གསུངས་ཟིན། མ་ངེས་པ་དང་མ་གྲུབ་པ་ལ་གར་དེ་འདྲ་གི་རྣམ་དབྱེ་བྱས་འདུག་ཟེར། དགོས་པ་རྒྱུ་མཚན་གང་ཐུག་སོང་ཟེར་རེད་ཟེར། དེ་འདྲ་ཅིག་ཟེར་ན། ད་ཕྱི་རོལ་མུ་སྟེགས་བྱེད་དེ་ཁོང་གིས་འདྲ་མི་འདྲ་ཞིག་བཀོད་ཟིན་གི་ལ། མིག་སོགས་གཞན་ལྡན་ཟེར། དེ་ནས་མིག་སོགས་ཆོས་ཅན་ཟེར་མི་འདྲ། འོང་གཞན་ལྡན་ཟེར་ཟེར་མི་འདྲ། ཁོ་རང་ཚོས་ཚིག་གི་སྒེར་ལས་ད་དེའི་གོ་བ་དོན་དག་ཚུར་བསྡུ་བསྡུ་ཟེར་བཞག་ན་རེད་ལ། ཚིག་གི་སྒེར་ལས་རྟགས་ལྟར་སྣང་དེ་ལ་འདྲ་མི་འདྲ་བསྒྲུབ་བྱའི་ཆོས་དང་། རྩོད་ཀྱི་ཆོས་ཅན་དེ་རྣམས་ལ་ཚིག་གི་སྒེར་ནས་ཁྱད་པར་འདྲ་མི་འདྲ་བཏགས་ནས་བཀོད་བསྡད་ཟེར་གི། རྟགས་རྟགས་གོ་མི་ཆོད་ཟེར་དེའི་དོན་དག་ཡིན་ཟེར་དགོས་རེད། དེ་དགོས་པ་ཁོ་ཧོ་ཟེར་བ་འདུག་དེའི་དགོས་པ་རྟགས་རྟགས་གོ་ཆོད་ཆོད་ཟེར་ཡོད་མ་རེད། ཁོ་རང་བརྗོད་འདོད་ཀྱི་ཁ་རོག་བཟོ་ནས་བཀོད་འདུག་རེད་མ་གཏོགས་དེ་འདྲ་གི་རྟགས་འགྲོ་ཐུབ་མ་རེད། རྟགས་དེ་འདྲ་འགྲོ་མ་རེད་ཟེར་མི་འདྲ། འོ་དོན་ངོ་མའི་གི་སྒེར་རྟགས་དེ་ལ་དེ་འདྲ་གི་ཁྱད་པར་དབྱེ་ཞིབ་ཅིག་བྱེད་རྒྱུ་ཡོད་མ་རེད་ཟེར་མི་འདྲ། དེ་འདྲའི་གི་རྒྱུ་མཚན་གྱིས་གསུངས་ཟེར་རེད། དགོས་པ་དེ་གང་འགོག་པའི་ཆེད་དུ་གསུངས་པ་ཡིན་ཟེར་དགོས་རེད། ཞེས་གསུངས། ཅེས་གསུངས་ཏེ་སྔར་བཤད་ཟིན་ཏོ་ཟེར། གསུམ་པ་དབྱེ་བ་གཞན་དུ་འདོད་པ་དགག་པ་ནི། གྲངས་ཅན་པས་མིག་སོགས་ཆོས་ཅན། གཞན་ལྡན་བྱེད་པ་ཡིན་ཏེ་འདུ་བྱ་ཡིན་པའི་ཕྱིར། ད་མིག་སོགས་ཟེར་ན། རྣམ་འགྱུར་23། འདི་མིག་སོགས་ཆོས་ཅན་ཟེར་བ་དེའི་ཁོངས་སུ་འདུ་བསྡད་རེད། རྣམ་འགྱུར་23ཐམས་ཅད་མིག་སོགས་ཆོས་ཅན། གཞན་ལྡན་བྱེད་དེ་འདུ་བྱ་ཡིན་པའི་ཕྱིར། སྤྱིར་བཏང་ནི་གྲངས་ཅན་པ་དེ་ཤེས་བྱའི་ཆོས་ཐམས་ཅད་ཅེས་ཟེར་དགོས་རེད། འདི་རྣམ་གྲངས་འདྲ་སྟེ། 25འི་ཁོངས་སུ་འདུ་ཟེར་ཟེར་བ་རེད། དེའི་ནང་ནས་རྣམ་འགྱུར་23ཟེར་འགྲོ་རེད། དེ་ནས་རྣམ་འགྱུར་23དེའི་ཁ་ལས་གཙོ་བོ་ཟེར། རྣམ་འགྱུར་ཐམས་ཅད་ཀྱི་བྱེད་པ་པོ་ཟེར་ཟེར་གཙོ་བོ་ཟེར་རྒྱུ་དེ། རྣམ་འགྱུར་ཐམས་ཅད་ཀྱི་བྱེད་པ་པོ་གཙོ་བོ། འོ། དེ་ནས་བདག་ཤེས་རིག་གི་སྐྱེས་བུ་ཟེར། རྣལ་འབྱོར་དེ་རྣམས་ཟ་བ་པོ་ཡིན། བདག་ཤེས་རིག་གི་སྐྱེས་བུ། དེ་ནས་དེ་25་དེའི་ཁོངས་སུ་ཤེས་བྱའི་ཆོས་ཐམས་ཅད་འདུ་བསྡད་ཡོད་གསུངས་རེད། དེ་ཡང་ང་རང་ཚོའི་ནང་པ་སངས་རྒྱས་པའི་གི་ཡིག་ཆ་རྣམས་ཀྱི་སྐབས་སུ་མཚན་ཉིད་གསུམ་དང་བདེན་པ་བཞི་གི་ཁོངས་ལྟ་བུ་ལ་ཤེས་བྱའི་ཆོས་ཐམས་ཅད་འདུ་ཟེར་སྟངས་དང་ཁོ་རང་ཚོའི་བཤད་སྟངས་གཅིག་པ་རེད། དེ་རེད། འདུ་ཐུབ་མི་ཐུབ་ཀྱི་དོན་དག་དེ་ལྟ་ཁོ། འོ་ཡ། དེ་ནས་བཤད་པ་ནོར་འཁྲུལ་སོང་མ་སོང་དང་། བཤད་པ་དེ་དོན་དང་མཐུན་མི་མཐུན་དེ་གི་དོན་དག་གི་ཐུག་སོང་ཟེར་སོང་། བཤད་སྟངས་གཅིག་པ་རེད། ཁོ་རང་ཚོ་དཔེར་ན། གཙོ་བོའི་རྣལ་འབྱོར་ན་སྤྲོ་བ་འདུག་གཙོ་བོ་ཟེར་རྒྱུ་དེ་སྡོམ་སྙིང་སྟོབས་གསུམ་ཟེར། བདེ་སྡུག་བཏང་སྙོམས་གསུམ་ཟེར། དེ་གསུམ་ཆ་མཉམ་པ་གཅིག་ལ་གཙོ་བོ་ཟེར་བཤད་སྲོལ་རེད། གཙོ་བོ་དེ་ང་རང་ཚོའི་ཕན་བདེ་རེད། ཡིན་བདེ་རེད། མིན་བདེ་རེད་ཟེར་ངོས་འཛིན་བྱེད་དགོས་ན་ཤེས་ཤེས་མ། དེ་གྲངས་ཅན་པའི་གི་ལྟ་གྲུབ་དེ་མི་དགོས་འདུག་གཙོ་བོ་ཟེར་རྒྱུ་དེ་མཛུབ་མོ་བཙུགས་ས་ག་འདི་ཡིན། ག་འགྲོ་མི་འདུག་བསམ། རིག་རྒྱུ་མི་འདུག་བསམ། དེ་འདྲ་བསམ་བློ་གཏོང་རྒྱུ་ཡོད་མ་རེད། གཙོ་བོ་ཟེར་ན་ཁོའི་ཕྱི་ནང་གི་རྣལ་འབྱོར་ཚང་མ་གི་རང་བཞིན་ཆགས་བསྡད་ཡོད་ཟེར་ཟེར། ཁོ་རང་ཏག་ཏག་རེད། དེ་ང་རང་ཚོ་དེ་འདི་རིང་གི་གོ་བ་ག་ན་སྤྲད་ཐུབ་ཀྱི་རེད། གོ་བ་ག་ན་ལེན་རྒྱུ་རེད། དེ་ནི། དེ་ནས་དཔེར་ན་གང་ཟག་གི་བདག་ཟེར་ན་གང་ཟག་གི་བདག་ག་འདི་རེད། ཁྱོད་རང་ག་ན་ངེས་རྒྱུ་རེད། ངེས་ཀྱི་ཡོད་མ་རེད། གང་ཟག་གི་བདག་ཅིག་ཡོད་མ་རེད། གོ་བ་གསལ་པོ་ཅི་ལེན། དེ་འདྲ་རེད། མ་རྩ་འགྲོ་སྟངས་དེ་འདྲ་རེད། ད་ངས་དེ་ཡིན་ན་ཁོ་རང་ཏག་ཏག་ཟེར་ན་བཤད་སྟངས་ཅིག་འོང་དེ་ཤེས་དགོས་རེད་ལ། བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཟེར། དེ་གསུམ་འདི་གི་རྣལ་འབྱོར་ཚང་མ་གི་རང་བཞིན་རེད་དེ་འོ་ཟེར། རྣལ་འབྱོར་ཚང་མ་གི་རང་བཞིན། ནང་པ་སངས་རྒྱས་པ་གི་ག་འདྲ་བཤད་རེད། བདེ་བ་སྡུག་བསྔལ་བཏང་སྙོམས་ཟེར་རྒྱུ་དེ་ཚོར་བ་རེད་ཟེར་ཟེར། ཁོའི་ཚོར་བ་དེ་ཚང་མ་ཕྱི་གི་སྒང་ལ་ཡོད་ཟེར། རང་སེམས་ཅན་གྱི་ལུས་ཁམས་ཕྱི་གི་རི་རབ་ཁང་ཚན་འདི་ནང་གི་ལ་ཚོར་བ་བདེ་བ་སྡུག་བསྔལ་དེ་ཡོད་ཟེར་འདུག་ཚོར་བ་བདེ་སྡུག་སེམས་མ་རེད་ཟེར་འདུག་སེམས་ཡིན་ནི་བཟུང་བདག་ཤེས་རིག་ཞིག་ཡིན་པའི་ཕྱིར། རིག་པ་མ་རེད། ཚོར་བ་བདེ་སྡུག་བེམ་པོ་རེད་ཟེར། ཁོས་ཡང་ཟེར་རྒྱུ་དེ་རྒྱུ་མཚན་མེད། མ་རྩ་རྒྱུ་མཚན་མེད་མ་རེད། རྒྱུ་མཚན་ཕྲན་བུ་ཕྲན་བུ་ཁོ་རང་ལ་ལན་འདུག་ཟེར། དེ་ནི་དཔེར་ན་ཕྱི་གི་རི་རབ་ཁང་ཆེན། དེ་ནི་གཟུགས་འདྲ་མི་འདྲ་རྣམ་པ་འདྲ་མི་འདྲ་དེ་ལ་བརྟེན་ནས་སེམས་ཅན་གྱི་རྒྱུད་ལ་བདེ་སྡུག་ཡིད་བདེ་མི་བདེ་སེམས་དགའ་མི་དགའ་དེ་འདྲ་རྣམ་པ་མང་པོ་སྤྲད་སྲིད་ཡོད་རེད། དེ་ནི་ཟེར་སྲིད་ཡོད་རེད། དེ་རྣམ་པ་སྤྲད་འདུག་དུས་ཕྱི་གི་གི་དེ་ན་བདེ་སྡུག་དེ་ཕྱི་གི་ཅ་ལག་དེ་ནང་ཡོད་ནས་དེ་ནང་བདག་ཤེས་རིག་གི་ཟེར་བ་ལ་བདེ་སྡུག་དེ་འདྲ་སྤྲད་སྲིད་ཡོད་རེད་ཟེར་འདུག་རེད། འོ་ང་རང་ཚོ་སེམས་བྱུང་ཡིན་ཟེར་རེད། ནང་པ་སངས་རྒྱས་པའི་ཆོས་སྐབས་སེམས་བྱུང་ཡིན་སེམས་བྱུང་རེད། དེ་ཡི་རེད་ཀྱང་རེད། དེ་རེད་རེད་ཟེར་དེ་འདྲ་བཤད་སྲིད་ཡོད་རེད། ཁོས་དེ་རེད། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་མི་མཉམ་གྱི་ཡོད་རེད་ཟེར་བཤད་སྲིད་ཡོད་རེད། བདེ་སྡུག་བཏང་སྙོམས་གསུམ་དེ་བེམ་པོ་རེད། དེ་རེད། གཙོ་བོ་བེམ་པོ་རེད་དོ་ཟེར་ན་གཙོ་བོ་དེ་བེམ་པོ་རེད། དེ་ནས་ཟེར་ཤེས་བྱའི་ཆོས་ཐམས་ཅད་ཀྱི་རང་བཞིན་རེད་དེ་རེད། ཆ་བྱད་ཀྱང་རེད་དེ་རེད། ཤེས་བྱའི་ཆོས་ཐམས་ཅད་ལས་རང་བཞིན་ལ་གནས་སྐབས་ཀྱི་ཁྱབ་པའི་གནས་སྐབས་དེ་ལ་རང་བཞིན་གྱི་ཚུལ་ཁྱབ་པའི་སྒོ་ནས་ཁྱབ་བསྡད་ཡོད་ཟེར་ཟེར་བ་རེད། དེ་ནས་མེ་ལོང་ངོས་གཉིས་པ་ལྟ་བུ་གླང་ཆེན་པོ་སྤྲུལ་ནས་དེ་ནས་དེ་ལ་བརྟེན་ནས་ང་རྒྱལ་འབྱུང་། དེ་ལ་བརྟེན་ནས་དེ་སང་ལྔ། དེ་ལ་བརྟེན་ནས་དེ་ནས་དབང་པོ་11་ཟེར་མི་འདྲ་ཁོའི་འབྱུང་སྟངས་ཀྱི་བཤད་སྲོལ་རེད། མེ་ལོང་ངོས་གཉིས་པ་ལྟ་བུ་ཟེར་ན་ང་རང་ཚོའི་ཁོའི་གི་མུ་སྟེགས་ཀྱི་ཅ་ལག་འཚོལ་ཞིག་འདྲ་མི་འདྲ། མི་མ་ཡིན་གྱི་ཅ་ལག་ལྟ་བུ་འདྲ་འཚོལ་ཞིག་ལ་གོ་བ་ལེན་རྒྱུ་ཡོད་མ་རེད། མེ་ལོང་ངོས་གཉིས་པ་ལྟ་བུ་ཟེར་ན། མེ་ལོང་ངོས་གཉིས་པ་ལྟ་བུ་ཟེར་ན་ཤེས་བྱའི་ཁམས་འདི་ལ་ཕེབས་བསམ་བློ་གཏོང་ཐུབ་ཀྱི་རེད། ཤེས་བྱའི་ཁམས་འདི་གི་ནང་དུ་ལ། དེ་ནས་ངོས་གཅིག་ན་རི་རབ་ཁང་ཆེན་གཟུགས་སྒྲ་དྲི་རོ་རེག་བྱ་འཆར་སྲིད་འདུག་ཟེར་སྲིད་ཡོད་ཁོས། ངོ་མ་འཆར་སྲིད་ཡོད་རེད་དེ། དེ་འདྲ་གི། འོ་དེ་ནས་ངོས་གཅིག་ལ་བདག་ཤེས་རིག་གི་སྐྱེས་བུ་འཆར་སྲིད་ཡོད་རེད། དེ་བདག་ཤེས་རིག་གི་སྐྱེས་བུ་གི་རྣལ་འབྱོར་དེ་ནང་ལ་དེ་ནས་འདོད་ཡོན་ལ་ཞེན་ཆགས་དེ་ཞུགས་ནས་དེ་ནས་ལོངས་སྤྱོད་སྲིད་ཡོད་རེད་ཟེར། དེ་ལོངས་སྤྱོད་སྟངས་དེ་ཁོ་རང་གི་མུ་སྟེགས་ཁོ་རང་གི་འདྲ་མི་འདྲ་ཅིག་བཟོས་བསྡད་པའི་གི་ཅ་ཁ་དང་ཤེས་བྱ་འགའ་རེ་འདྲ་ཅིག་ང་རང་ཚོ་མཐོང་མ་མྱོང་ཟེར་དེ་འདྲ་འགའ་རེ་ལ་རྣམ་འགྱུར་བྱེད་འདུག་རེད་དོ་ཟེར་ན་དེ་འདྲ་ཅུང་བྱེད་སྲིད་ཡོད་མ་རེད། དཔེར་ན་ང་རང་ཚོ་ད་ལྟ་མིག་སྔ་ལ་ཤར་འདུག་རྒྱུ་གི་ཅ་ལག་འདི་ནི་ཚང་མ་མེ་ལོང་ངོས་གཅིག་འདི་རེད། འདི་ཤར་བསྡད་རེད། མེ་ལོང་ངོས་གཅིག་ཟེར་ན་ཁ་རོ་མེ་ལོང་ལྟ་བུ་མ་རེད་ཁོས། དེ་ནས་ངོས་གཅིག་བདག་ཤེས་རིག་སྐྱེས་བུ་ཟེར་ན་ང་རང་ཚོ་ར་བདག་ཤེས་རིག་སྐྱེས་བུ། དེ་ནས་ང་རང་ཚོའི་བས་ནི་མྱིག་གི་རིག་རྩལ་ཚང་མ་ལྟ་སྲིད་ཡོད་རེད། མྱིག་གི་རྣ་ཤེས་ཉན་སྲིད་ཡོད་རེད། དེ་ལོངས་སྤྱོད་དེ་ཟེར་ར། བདག་ཤེས་རིག་སྐྱེས་བུ། དེ་བདག་ཤེས་རིག་སྐྱེས་བུ་མཐའ་ཡོད་མ་རེད། ཁོས་ཀྱང་སེམས་ཅན་ཐ་མལ་ཁས་ལེན། མི་རེ་ལ་བདག་ཤེས་རིག་སྐྱེས་བུ་རེད། དེ་ནས་ང་ཟེར་མཁན་དེ་རྣམ་ཤེས་རེད་བལྟས་བསྡད་རེད་ཟེར། དེ་རེད་རེད་ཟེར་ཡོད་རེད། འགྲོ་ཆོག་བསམ་ཟེར་ཡོད་རེད། འདུག་བསམ་ཟེར་བསམ་ཟེར་རིག་ཚད་ཚང་མ་དེ་རེད་དེ་རེད། དེ་རྟག་པ་རེད། དེ་ནས་གང་ཟག་རེད། བདག་རེད། ཟབ་པོ་ལྟ་ངན་ཟབ་པོ་མེད་པའི་བདག། ཡོན་ཏན་ཟབ་མོའི་མུ་སྟེགས་རྣམས་ཀྱི་བདག་ཟེར་བ་ལྟ་བུ་དེ་འདྲའི་ཁས་ལེན་སྲིད་ཡོད་རེད། ད་དེ་འདྲའི་འདྲ་ཅིག་ཁོ་རང་གི་རྣམ་གཞག་མ་རྩ་དེ་འདྲའི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་ཡིན་དུས་ས་ལས། རྣལ་འབྱོར་ཚང་མ་གཟུགས་སྒྲ་དྲི་རོ་རི་རབ་ཁང་ཁྱིམ་འདི་ནང་ལ་མཛུབ་བཙུགས་ཟེར། རྣལ་འབྱོར་ཁོས་མཛུབ་བཙུགས་འོང་། དེ་གང་རེད་ཟེར། བདག་ཤེས་རིག་བྱེད་སུ་རེད་ཟེར་དུས་ཁྱོད་རང་ཚོ་རེད་ཟེར། དེ་འདྲའི་ཚུལ་ཟེར་འོང་རེད། དེ་མ་གཏོགས་ཁོ་རང་གི་ཡག་ཡིན་ན་ཁོ་རང་གི་ལུང་པ་གི་ནང་དོན་འདྲ་མི་འདྲ་གི་ཅ་ལག་འགའ་རེ་བཟོས་ན་དེ་ནང་དེ་ནི་གླང་ཆེན་པོ་འདི་རེད། ཤེས་རིག་བྱེད་པོ་འདི་རེད། མེ་ལོང་ངོས་གཉིས་པ་ལྟ་བུ་འདི་ཡིན་ཟེར། དེ་འདྲ་གི་དེ་ནི་གཞུང་མ་མཁན་གྱི་ཅ་ལག་ལྟ་བུ་ཅིག་བཟོས་ན་བསྡད་ཡོད་མ་རེད། དེ་འདྲ་ནང་རྒྱ་ཞིག་བཟོས་མ་རེད། ཤེས་བྱའི་ཆོས་ཐམས་ཅད་བསྡུས་སྐད་ཆ་ར་ཁོས། འོ་དེ་རེད། དེ་ཡིན་དུས་ལ། མིག་སོགས་ཆོས་ཅན་ཟེར་ན་སོགས་ཁོངས་ནང་རྣལ་འབྱོར་23ཡོད་འདུག་རེད། གཙོ་བོའི་གྲངས་ཟེར་གི་རྣལ་འབྱོར་23། གཙོ་བོའི་གྲངས་རྣལ་འབྱོར་ཟེར་རྒྱུ་འདི་རི་རབ་ཁང་ཁྱིམ་འདི་ཚང་མ་རེད། སེམས་ཅན་ང་རང་སོ་སོའི་གཟུགས་ལུས་པོ་གོས་གོ་ཟེར་དེ་ནི་རི་རབ་ཁང་ཁྱིམ་ཚང་མ་རྣལ་འབྱོར་ཟེར། རྣལ་འབྱོར་23། ཚང་མ་བསྡུ་དེ་རེད། གཞན་དོན་ཟེར་ཏེ་གཞན་གྱི་དོན་བྱེད་པ་ཡིན་ཏེ་འདུག་ས་ཡིན་པས་ཟེར། ཁོའི་བཟོ་ཐག་གི་བཟོ་ངོ་རེད་དེ་རེད། བཟོ་ཐག་གི་བཟོ་ངོ་ཟེར་ན་ཁ་ཞེ་མི་མཚུངས་པའི་གི་བཟོ་ངོ་རེད། ཁ་ཞེ་མི་མཚུངས་པའི་བཟོ་ངོ་ཡིན་ན་བཟོ་ཐག་གི་བཟོ་ངོ་ཡིན་པས་ཁྱབ་པའི་ཕྱིར་ཟེར་ན་རྟགས་མ་གྲུབ། ཁ་བདེ་མོ་མེད་ནས། དེ་ནས་འོང་ཁ་ཞེ་མི་མཚུངས་རེད་ཤོར་མི་ཡོད་རེད་དེ་འདྲ། སེམས་ནང་དེ་ཟེར་དགོས་བསམ་ན་ཁ་ནང་དེ་ཚེ་ཟེར་མ་ཐོན་པ་འདྲ། ཚོ་རེ་དེ་འདྲ། ཚོ་རེ་སེམས་ནང་ལ་དེ་ཙམ་གྱི་ཆགས་ཀྱི་མེད་ན་ཡང་ཁ་བཤད་འོང་དུས་ཡང་འདྲ་ཆགས་སྤྲང་མོ་བཤད་འོང་མིན་དེ་འདྲ་ཡོད་རེད། དེ་ཚང་མ་ང་རང་ཚང་མ་ཁ་ཞེ་མཐུན་པ་རེད་དེ་ཁ་ཞེ་མཚུངས་པ་རེད་དེ་མ་རེད། དེ་སེམས་ཅན་ཚང་མ་དེ་འདྲ་མང་ཆེ་ཤོས་དེ་འདྲ་ཡིན་རེད། ཁོ་རང་སེམས་ཅན་གཤིས་ཁམས་ཆགས་དེ་རེད། དེ་ཡིན་དུས་དེ་དེ་འདྲ་དེ་བཟོ་ཐག་རེད་དེ་མ་བཟོ་ཐག་བཟོ་བ་ཁ་ཁ་རེད། བཟོ་ཐག་ཟེར་ན། བཟོ་ཐག་ཟེར་ན་ཅི་ཞིག་མགོ་སྐོར་འདྲ་མི་འདྲ་འདི་བཤད་ན་ཕན་བདེ་ལན་ལི་ཞིག་ཕན་བདེ་བཤད་ན་མི་བདེ་ལན་ལི་ཞིག་དེ་འདྲ་བསམ་བློ་གཏོང་ནས་ཕན་བདེ་བཤད་འོང་ཟེར་ང་ལྟ་བུ་དེ་བཟོ་ཐག་གི་བཟོ་ངོ་ཟེར། བཟོ་ཐག་སྐད་ཆ་ཟེར་དེ་རེད་དེ་རེད། རྫུན་མ་ཁོས་ཕན་བདེ་བཤད་དྲན་དུས་ཁ་གི་དེ་ནི་ཁ་བདེ་མོ་མེད་ན་ཁ་ཚིག་གི་མ་ནི་མི་བདེ་ཚད་བཤད་འགྲོ་སོང་སེམས་འདྲ། དེ་དེ་ཁོ་ནོར་བུ་འགྲོ་ཁོ་རུ་གི་ཁ་ཞེ་གཉིས་མཐོན་པོ་ཟེར། དེ་ནས་ཟེར་ཅི་ཟེར་དགོས་རེད། འཇོན་ཐང་གི་ཁ་ལྕེ་གི་འཇོན་ཐང་དེ་ནང་མ་བསྡད་ཟེར། རྫུན་མ་བཟོ་ཐག་གི་སྐད་ཆ་མ་རེད། བཟོ་ཐབས་ཟེར་རྒྱུ་དང་དེ་གཉིས་ཁ་ཁ་རེད། དེ་ཡིན་དུས་ས་ལ་ད་ཁ་ཞེ་མི་མཚུངས་པའི་གི་བཟོ་ངག་ཆོས་ཅན་ཟེར་ཁ་ཅིག་དང་ཡང་བཟོ་ཐག་གི་བཟོ་ངག་གི་ས་མཚམས་བཟུང་ཐུབ་ཡོད་མ་རེད་དེ། བཟོ་ཐག་གི་བཟོ་ངག་ཟེར་འོང་རྒྱུ་དེ་ལས་དེ་ནི། འོ་ཡ། གང་ལ་བཟོ་ངག་བཀོད་ཡུལ་གྱི་གང་ཟག་དེ་རྣམས་ལ། ཐབས་ཚུལ་རྣམ་པ་སྣ་ཚོགས། འགོད་ཡུལ་གྱི་དགོས་པ་ཡོད་ར། འགོད་ཡུལ་སྤྱིར། དེ་ནི་ཕྱི་རྒོལ་ནང་པ་སངས་རྒྱས་པ་ལྟ་བུ་དེ་རྣམས་ལས། དེ་ནི་ཁོས། བཟོ་ངག་གི་ཚིག་གི་ཁྱད་པར་གྱི་མགོ་སྐོར་གཏོང་ནས། རང་གི་བསམ་པའི་དོན་དེ་ཁོ་ལ་ད་མི་འདོད་བཞིན་དུ་ཁས་ལེན་དགོས་ཐུབ་པའི་གི་བསམ་པའི་ཀུན་ནས་བསླངས་འོང་ཟིག་གི་དེ་འདྲའི་བཟོ་ངག་དེ་འདྲ་དེ་ལས་དེ་ནི་ཅི་ཟེར་དགོས་རེད། འདི་ད་བཟོ་ཐག་གི་བཟོ་ངག་ཟེར་མི་འདྲ་ཟིན་ཚང་དེ་འདྲའི་དེ་འདྲའི་ཡང་ནས་དེ་ནི་རྟགས་གསལ་གཏོང་དགོས་རེད། གཞན་གྱི་དོན་བྱེད་པ་ཡིན་ཏེ་འདུག་ས་ཡིན་པས་ཟེར། གཞན་གྱི་དོན་བྱེད་པ་ཡིན་ཏེ་ཟེར། གཞན་གྱིར་ཟེར་མ་གཏོགས་བདག་གིར་ཟེར་མ་རེད། ཁ་ནི་སངས་རྒྱས་བདག་ཤེས་རིག་གི་སྐྱེས་བུའི་དོན་བྱེད་པ་སྒྲུབ་ཕྱིར་རྣལ་འབྱོར་ན་ཟ་རྒྱུ་རེད། བདག་ཤེས་རིག་གི་སྐྱེས་བུ་ཟ་མཁན་རེད། དེ་ནི་རྣལ་འབྱོར་ནང་གི་བདག་ཤེས་རིག་གི་སྐྱེས་བུ་ལ་བོད་ཆོས་དོན་བྱེད་སེམས་དེ་རེད་འགྲོ་རེད་ལ་དོན་བྱེད་པ་ཡིན་ཏེ་ཟེར། འདུག་ས་ཡིན་པས་ཟེར་རྟགས་བཀོད་འདུག་དེ་ནི་མིག་སོགས་དེ་རྣམས་ཀྱི་འདུག་ས་ཡིན་པའི་ཕྱིར་ཞེས་པའི་རྟགས་དེ་གྲུབ་སྟེ་དེ་རེད། དེ་ནི་དེ་གྲུབ་འོང་དུས། གཞན་དོན་ཟེར་ཏེ་ཟེར། དཔེར་ན་རྨ་བྱ་དང་སྟོན་བཞིན་ཟེར། རྨ་བྱ་དང་སྟོན་ཟེར། རྨ་བྱ་ཟེར་ན། དེ་ནི་མཚན་མོ་ཉལ་ས་གི་གདན་ལ་རྨ་བྱ་ཟེར། སྟོན་ཟེར་ན་ཉལ་ཁང་འདུག་ས་སོགས་ཀྱི་གདན་དེ་ལ་སྟོན་ཟེར། སྟོན་ལ་སོགས་པ་རྣམས་ཀྱི་གཞན་གྱི་དོན་བཟོ་རེད་ལ། དེ་མགྲོན་པོ་དང་བདག་པོ་སོགས་ཉལ་ས་འདུག་ས་དེ་འདྲ་གི་དེ་ཁོས་བོད་ཆོས་མ་རེད། གཞན་གྱི་དོན་ཟེར་དཔེ་དེ་བཞིན་དུ་རེད་དེ་ཟེར། དེ་འདྲའི་ཟེར་གཅིག་བཀོད་དགོས་ན་ནང་པ་སངས་རྒྱས་པ་རྣམས་ཀྱི་རྩིས་འབྲུ་བརྒྱད་ཅུ་དང་དེ་རྣམས་བསོད་ནམས་མགོ་འཁོར་ནས། རྩིས་འབྲུ་བརྒྱད་ཅུ་མགོ་འཁོར་ནས་འདོད་ཟེར་ལན་དེ་ལ་ཉེན་ཁ་ཆེན་པོ་ཡོད་རེད་ཟེར། འདོད་ཟེར་ལན་གྱིས་བལྟ་འོང་ན་ད་ཁོས་ཏག་ཏག་བྱེད་ཡིན་ཟེར། དེ་ནས་ཏག་ཏག་ཅི་བྱེད་རྒྱུ་ཡོད་རེད་ཟེར་ན། གཞན་གྱི་དོན་བྱེད། གཞན་སུའི་དོན་བྱེད་རེད། སུའི་དོན་བྱེད་རེད་ཟེར་ཁོ་དྲི་ཚད་དགའ་ལ་བདག་ཤེས་རིག་གི་སྐྱེས་བུ་ས་གཏུགས་ཡོད་ཡིན་ཟེར་འདུག་དེ་ནི། རྣལ་འབྱོར་23ལས་གཞན་པ་གཙོ་བོ་དང་ཤེས་རིག་གི་སྐྱེས་བུ་གཉིས་མ་གཏོགས་ལྷག་ཡོད་མ་རེད་ད། ཁོ་རང་གི་འདོད་ཚུལ་རེད་དེ། ཁོ་རང་གི་དེ་འདྲ་བསམ་ཚུལ་རེད། དེ་ནི་གཙོ་བོ་དང་ཤེས་རིག་གི་སྐྱེས་བུ་གཉིས་མ་གཏོགས་ལྷག་མེད་འོང་དུས་གཙོ་བོའི་དོན་བྱེད་པ་དེ་འགྲོ་མ་རེད། གཙོ་བོ་ལོངས་སྤྱོད་པ་པོ་བཅུག་མ་རེད་ལ། ཟ་མཁན་དང་རིག་མཁན་མཐོང་མཁན་དེ་འདྲ། དེ་ནས་ད་གཙོ་བོའི་དོན་ཟེར་གྱི་ཡོད་མ་རེད། རྣམ་འགྱུར་ནང་གི་གཙོ་བོ་ཕར་བཤད་ཟིན་ཟེར་གྱི་ཡོད་མ་རེད། གཙོ་བོ་ལ་ཕན་པ་སྒྲུབ་ཟེར་ནི་ཡོད་མ་རེད། ད་ཤེས་རིག་ཤེས་པ་མ་གཏོགས་གཞན་པ་དེ་ཁོ་ཟེར་འོང་འདུག་དེ་ནས་རྣམ་འགྱུར་ནང་གི་དོན་ཟེར་ས་གཞན་པ་དེ་ཤེས་རིག་ཤེས་པ་མ་གཏོགས་འཇིག་རྟེན་ཁམས་འདི་ཤེས་ཀྱི་ཁམས་འདི་10་ལྷག་ཡོད་མ་རེད། དེ་ལྷག་མེད་ཚར་དུ་བདག་ཤེས་རིག་ཤེས་པ་གི་དོན་ཟེར་བ་ཁས་ལེན་དགོས་ཐུག་རེད་མི་འདུག་བཞིན་དུ་ཁོ་རུ་དེ་ནས་ཁ་སེམས་ཤོར་ནས་དེ་ནས་ཡར་རྒྱབ་དེ་ནས་ཡིན་འདུག་ཟེར་གཞན་དོན་ལོས་ཟེར་བསམ་འདྲ་ཅིག་ཅིག་བསམ་མནོ་འཁོར་རེད་ལ། དེ་ནས་དེ་བཞིན་དུ་འདུག་ཟེར་ནས་འོ་དེ་འདྲ་ཟེར་འོང་འདུག་ད་ཁོ་མི་འདོད་རང་འདོད་ཅིག་འོང་སྲིད་ཡོད་རེད། དེ་ཁོ་ལ་ཤ་རེ་བཤད་ན་དེ་འདྲ་འདོད་དེ་འདོད་མི་འདོད་མི་ཤེས། དེ་ཡིན་ན་དེ་ཟེར་དེ་མགོ་འཁོར་ཟེར་ཅིག་དེ་ནས་བདག་ཤེས་རིག་གི་སྲས་པོ་གི་དོན་ཟེར་བ། བདག་ཤེས་རིག་གི་སྲས་པོ་ཟ་བ་པོ་ཡིན་པ། རྣམ་འགྱུར་ནང་ལོངས་སྤྱོད་པ་པོ་ཡིན་པ། རྣམ་འགྱུར་ནང་གི་དེའི་དོན་ཟེར་བ་དེ་འདོད་དགོས་ཐུག་འོང་སྲིད་ཡོད་རེད། དེ་འདྲ་བཀོད་དེ་ཟེར། ངོ་མ་ཞེ་འདོད་དེ་བདག་དོན་ཟེར་བ་རེད། དེར་བདག་ཤེས་རིག་གི་སྲས་པོ་གི་དོན་ཟེར་བ། འདི་བདག་གཞན་ཟེར་བ་འདི་བདག་གཞན་གཉིས་ཀྱི་དོན་ཟེར་བའི་གཞན་ཅི་ཟེར་མ་གོ། འདི་གཞན་བདག་གཞན་གཉིས་དོན་ཟེར་བའི་གཞན་ཟེར་མ་གོ། དེ་ནས་མ་རྩ་རྣམ་འགྱུར་23་ལས་གཞན་པ་གཅིག་གི་དོན་ཟེར་ཏེ་ཟེར་འདི་ཆོག་རེད། གཞན་པ་དེ་གཙོ་བོ་དང་ཤེས་རིག་ཤེས་པ་གཉིས་འཛོམས་ལུགས་མེད་ཚར་དུ་གཙོ་བོ་གི་མི་བྱེད་པ་ཐག་ཆོད་འོང་འདུག་ཤེས་རིག་ཤེས་པ་གི་བར་བཙལ་འོང་རེད། དེའི་སྐད་ཆ་རེད་དེ་རེད། འཛམ་གླིང་སེམས་ཅན་གཞན་གྱི་དོན་ཟེར་ཟེར་མི་འདྲ། ངག་གི་དོན་འཁོར་གྱི་དོན་དེ་ལ་གཞན་གྱི་དོན་ཟེར། ངག་གི་དོན་དེ་ལ་རང་དོན་ཟེར་མི་འདྲ། དེ་འདྲ་ཟེར་མ་རེད། འདི་གཞན་ཟེར་ཚིག་དེ། འོ་དེ་རེད། ཞེས་པའི་གཏན་ཚིགས་དེ་ཆོས་ཅན་མིག་ལ་སོགས་པའི་སྟེང་དུ་ཞེ་འདོད་འདུས་པ་མ་ཡིན་པ་གཞན་གྱི་དོན་ཟེར་བ། ལྡོག་པ་སྒྲུབ་པའི་ཞེ་འདོད་འགོག་པའི་གི་འགལ་རྟགས་ཞེས་པ་སྔ་མ་གཉིས་ལས་གཞན་གསུམ་པ། སྔ་མའི་གི་འགལ་རྟགས་དེ་རྣམས་ལ་གཞན་གསུམ་པ་ཅི་ཡིན་ཟེར་མི་འདོད་ཅེ་ན་མ་ཡིན་ཏེ། ངག་ཏུ་བརྗོད་པ་དང་ཞེ་བས་འདོད་པ་གཉིས་བསྒྲུབ་བྱ་ཁྱད་པར་མེད་པས་ཟེར། དེ་ནས་སྔར་གྱི་ཆོས་དང་ཆོས་ཅན་གྱི་འགལ་བ་གཉིས་ཀྱི་ཁོངས་སུ་འདུས་པའི་ཕྱིར་རོ། ངག་ཏུ་བརྗོད་པ་དང་ཞེ་བས་བསྒྲུབ་བྱ་འདོད་པ་གཉིས་ཁྱད་པར་མེད་པས་ཟེར་དུས་ཚ་པོ་འདྲ་ཅིག་རེད་ཡོད་རེད། དེ་ནི་ངག་ཏུ་བརྗོད་པ་ཡང་བསྒྲུབ་བྱ་ཡིན་ལ་ཡིན་ཟེར། གཞན་དོན་ཟེར་བའང་བསྒྲུབ་བྱ་ཡིན་ཟེར། དེ་ནི་ཞེ་བས་འདོད་པ་དང་ཁྱད་པར་མེད་ཟེར་ཆོས་བཤད་འདུག་མ་གཏོགས། ངག་ཏུ་བརྗོད་པ་དེ་བསྒྲུབ་བྱ་མ་རེད། ཞེ་འདོད་དེ་བསྒྲུབ་བྱ་རེད་རེད་ཟེར། དེ་འདྲའི་ས་ཁ་ཚོ་བསྟན་དགོས་ས་ཡོད་ཟེར། འོག་ཏུ་སྒྲུབ་ངག་རེད། གོང་གི་རྟགས་རེད། དེ་རྣམས་ལས་ཚིག་ཤན་དེ་མི་ཤན་ཟེར། ཚིག་གི་ཤན་དེ་ངོ་མ་རང་དོན་སྐབས་དེ་ལས། གཙོ་བོ་རྟགས་རིགས་དང་གཙོ་བོ་བསྒྲུབ་བྱའི་ཆོས་དེ་ཞེ་འདོད་ནས་རྩིས་སྒྲུབ་རྒྱག་དགོས་སུ་ཡོད་ཟེར། དེ་འདྲ་གསུངས་ཟིན་གྱི་མ་གཏོགས། དེ་ནི་ངག་ཏུ་བརྗོད་པ་དང་ཞེ་བས་འདོད་པ་གཉིས་ཁྱད་པར་མེད་པ་ཟེར་ཡི་གསུངས་འདུག་དེ་ནི་ཡང་ན་བསྒྲུབ་བྱ་གཉིས་ཀ་དེ་གཉིས་ཀ་ཁ་ཞེ་གཉིས་ཀ་གི་དེ་ནི་དོན་དེ་བསྒྲུབ་བྱ་རེད་ཟེར་དགོས་ས་ཡོད་ཟེར། དེ་ནི་དེ་ཡིན་ན་ད་ཡང་དེ་ལ་འགལ་བའི་གཏན་ཚིགས་ཟེར་ཡང་རྩི་མི་ཤེས་པ་རེད་འགྲོ་ས་ཡོད་ཟེར་མི་འདྲ། ད་དེ་འདྲ་འདྲ་མི་འདྲ་མ་ཟ་བཀོད་རེད། དེ་ཡིན་ན་ངག་ཏུ་བརྗོད་པ་དང་ཞེ་བས་འདོད་པ་གཉིས་བསྒྲུབ་བྱ་ཁྱད་པར་མེད་པས། ངག་གི་འདོད་པ་རྒྱུ་བཞི་པ་དེ་ཟེར་འདུག་རོ། ཞུ་དག་གི་ངག་གི་བརྗོད་པ་ཟེར་མ་གོ། ངག་གི་བརྗོད་པ་རྒྱུ་བཞི་ཅིག་ཡོད་རེད་ལ། སྒྲ་ཆོས་ཅན་མི་རྟག་བྱས་པ་ཡིན་པའི་ཕྱིར་ངག་ཏུ་བརྗོད་པ་རྣམ་དག་དེ་རེད་དོ། ཞེ་བས་འདོད་པ་གཉིས་བསྒྲུབ་བྱ་ཡིན་མིན་ཁྱད་པར་ཅིར་ཡོད་མ་རེད་དེ་གསུངས་འདུག་རེད། རྫུན་མའི་ངག་ནི་ཞུ་དག་གི་བརྗོད་པ་དེ་རེད་དོ། ཞེ་བས་འདོད་པ་གཉིས་བསྒྲུབ་བྱ་ཁྱད་མེད། གཉིས་ཀ་བསྒྲུབ་བྱ་ཡིན་དགོས་པ་རེད་འོང་ར། དེ་ནི་ཁྱད་མེད་པས་དེ་འདྲ་ཟེར་གྱི་མ་རེད། ཁྱད་མེད་པས་སྔར་གྱི་ཆོས་དང་ཆོས་ཅན་གྱི་འགལ་བ་གཉིས་ཀྱི་ཁོངས་སུ་འདུས་པའི་ཕྱིར་རོ་ཟེར། དེ་ནི་གསུམ་པ་ནི་ཟེར། གཏན་ཚིགས་དེ་དག་གི་ངེས་པ་ལ་གཉིས་ཏེ་ཟེར། མཐའ་གཞན་འགོག་པའི་ངེས་པ། དེ་དག་གི་ནུས་པ་ངེས་པ། དང་པོ་ནི། རྟགས་སུ་བཀོད་ཚུལ་ལ་བཞི་གྲངས་ངེས་ཏེ་ཟེར། བཀོད་ཚུལ་ལ་བཞི་གྲངས་ངེས་ཏེ་ཟེར། དེ་ནས་རྟགས་ཕྱོགས་ཀྱི་ཆོས་སུ་མ་གྲུབ་པ་དང་གྲུབ་པ་གཉིས། དང་པོ་ནི་མ་གྲུབ་པའི་རྟགས་ལྟར་སྣང་། གཉིས་པ་ནི་བསྒྲུབ་བྱ་སྒྲུབ་པ་ངེས་པ། དེ་ཡང་དག་གི་གཏན་ཚིགས་རེད་ལ། བསྒྲུབ་བྱ་འགོག་པ་ངེས་པ་འགལ་བའི་གཏན་ཚིགས། བསྒྲུབ་བྱ་གཞི་དེ་གི་སྟེང་དུ་དེ་ནི་འགོག་སྒྲུབ་ཅི་ཡང་མ་ངེས་པ། མ་ངེས་པའི་གཏན་ཚིགས་གསུམ་ལས་གང་ལ་རྟགས་སོང་བའི་རྒོལ་བ་དེ་དང་དེ་ལ་ཟེར། དང་པོ་ནི་ཡང་དག་གཉིས་པ་ནི་འགལ་བ། གསུམ་པ་ནི་མ་ངེས་པའི་གཏན་ཚིགས་ཡིན་པའི་ཕྱིར་རོ། གཉིས་པ་ནི་ཟེར། མཐའ་གཞན་འགོག་པའི་གི་ངེས་པ་ཟེར། རྟགས་སུ་བཀོད་པ་བཞི་པོ་དེ་ལ་ནུས་པ་དེ་ཡང་བཞི་ཡོད་དེ་ཟེར། ད་ཁུ་རུ་བྱེད་ལས་འདྲ་སྟེ། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཞེས། སྒྲ་ཆོས་ཅན་མི་རྟག་སྟེ་རི་བོང་རྭ་ཡིན་པའི་ཕྱིར་ཞེས་པ་ལྟ་བུ་མ་གྲུབ་པས་ཆོས་ཅན་གྱི་སྟེང་དུ་ཐེ་ཚོམ་ཡང་སྐྱེ་མི་ནུས། ཐེ་ཚོམ་ཡང་སྐྱེ་མི་ནུས་ཅི་ཟེར། ཆོས་ཅན་གྱི་སྟེང་དུ་ཐེ་ཚོམ་སུ་ལ་ཐེ་ཚོམ། བསྒྲུབ་བྱའི་ཆོས་ལ་ཐེ་ཚོམ་ཙམ་ཡང་སྐྱེ་མི་ནུས། དེ་རྟགས་སུ་བཀོད་པ་ལ་ནུས་པ་བཞི་ཡོད་དེ་དེས་དེ་སྐྱེ་མི་ནུས་ཟེར། འདི་བཤད་ན་ག་ན་འབྲེལ་ཡོད་རེད་ཟེར། ཧོང་སྟོད་ཤོད་དོ་དེ་འདྲ་ཡོད་རེད། དཔེར་ན། མི་བཞི་ཞིག་ཁོ་ཆོག་ཟིག་གི་ནུས་པ་འདི་ཡོད་རེད། སྐྱེས་བུ་ལྷ་སྲིན་ཞིག་ནི་སྣེ་གཅིག་ཆག་མ་བཟོད་དོ། དེ་ནུས་མི་བཞི་ཞིག་ཆག་ཟིག་ནུས་པ་འདི་འདྲ་བཞི་ཡོད་རེད། སྐྱེས་བུ་ལྷ་སྲིན་ཞིག་སྣེ་གཅིག་ཆག་མ་བཟོད་དོ། སྣེ་གཅིག་མ་ཆག་པ་ནུས་པ་གང་རེད་དགོས་རེད། དེ་འདྲ་ཟེར། དེ་ཡིན་ན་ཡང་ཆོས་ཅན། སྒྲ་ལྟ་བུ་དེ་ནི་རི་བོང་རྭ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རྟགས་དེ་བཀོད་འོང་དུས། དེ་ནི་ཐེ་ཚོམ་ཡང་ ཤེས་མི་ནུས་པ་རེད་ཟེར། བསྒྲུབ་བྱའི་ཆོས་ལ་ཟེར་དགོས་རེད། རྫུན་དེ་ལ་བརྟེན་ནས་ཐེ་ཚོམ་བྱེད་རྒྱུ་ཡོད་མ་ཟེར་མ་དེ་ཅན་ཞིག་ཐེ་ཚོམ་བྱེད་པ་ཡོད་རེད་གོང་། འོ་ཐེ་ཚོམ་བྱེད་པ་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཟེར་དུས་ཡིན་དང་མིན་ནམ་བསམ་ཐེ་ཚོམ་བྱེད་རྒྱུ་ཡོད་རེད། ཐེ་ཚོམ་བྱེད་མི་ནུས་ཟེར་ཏེ་དེ་འདྲ་ཟེར་མ་རེད། བསྒྲུབ་བྱའི་ཆོས་ལ་སྐབས་ཀྱི་བསྒྲུབ་ཆོས་ཡོད་ར། སྐབས་ཀྱི་བསྒྲུབ་ཆོས་དེ་ཡིན་ས་རེད་དང་མ་རེད་བསམ་ཐེ་ཚོམ་ཙམ་བྱེད་མི་ནུས་ཟེར་བ་རེད། དེ་བྱེད་མི་ནུས་ཟེར་སྐད་ཆ་ག་འདྲ་རེད་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་གོང་ལ་རྟགས་མ་གྲུབ་པའི་གཏན་ཚིགས་གསུངས་ཟིན་སྐབས་བབ་ཀྱི་རྒོལ་བ་དེ་ཐེ་ཚོམ་ཙམ་ཡང་བྱེད་མི་ནུས་ཟེར་དེའི་སྐད་ཆ་རེད་དོ། དེ་རེད་ཟེར་ན་མ་གྲུབ་པའི་གཏན་ཚིགས་སུ་སོང་ཡིན་གྱི་ཟེར་ན། མ་གྲུབ་པའི་གཏན་ཚིགས་སོང་ཟིན་གྱི་རྒོལ་བ་དེ་ཐེ་ཚོམ་ཙམ་ཡང་བྱེད་མི་ནུས་ཟེར་ན། བསྒྲུབ་བྱའི་ཆོས་དེ་ལ་ལན་ཚ་པོ་ཅིག་ཆགས་ཡོད་རེད། རེད་དེ་ཡིན་ན་ཡང་ཆོས་ཅན་སྒྲ་ཡི་སྟེང་དུ་རྟགས་དེ་བཅུག་མི་གྲུབ་ལ་ཤེས་ཡོད་མ་རེད། མི་གྲུབ་ལ་ཤེས་ཡོང་དུས་ཆོས་ཅན་སྒྲ་ཡི་སྟེང་དུ་རྟགས་དེ་གྲུབ་པའི་རྒྱུ་མཚན་གྱིས་ཆོས་ཅན་སྒྲ་དེ་མི་རྟག་པ་ཡིན་དང་མ་ཡིན་བསམ་ནས་བསམ་མནོ་དེ་འཁོར་མི་ཐུབ་དེ་སྐད་ཆ་རེད་ཟེར་དགོས་རེད། དེའི་རྐྱེན་གྱིས་ཟེར་དགོས་རེད་མ་གཏོགས། ཆོས་ཅན་སྒྲ་གི་སྟེང་དུ་ཅིག་རྟགས་མ་བཀོད་ན། ཅིག་རྟག་པ་ཡིན་དང་མི་རྟག་པ་ཡིན་ཟེར་བསམ་མནོ་འཁོར་ཆོག་ར་ཅིག་རྟགས་མ་གྲུབ་ཟིག་ཅི་འདུག་དེ། གྲུབ་མ་གྲུབ་བཅུག་ལྟོས་ཡོད་མ་ཐེ་ཚོམ་བྱེད་དེ་ཡིན་ནའང་དེ་མ་གྲུབ་རྐྱེན་གྱིས་ཟེར་མ་གྲུབ་རྟགས་དེའི་རྐྱེན་གྱིས། གཞི་དེ་ལ་དེ་འདྲ་གི་ཐེ་ཚོམ་བྱེད་མི་ཐུབ་ཟེར་དགོས་རེད། དེ་ཐེ་ཚོམ་ཙམ་བྱེད་མི་ནུས་པ་དེ་ཁོའི་ནུས་པ་ཡིན་ཟེར་འཆད་དགོས་རྒྱུ་རེད་དོ་ཟེར་ན། ཐེ་ཚོམ་ཙམ་བྱེད་མི་ནུས་པ་དེ་ཁོའི་ནུས་པ་ཡིན་ཟེར་གང་འཆད་རྒྱུ་རེད། བྱེད་མི་ནུས་པ་ཁོའི་ནུས་པ་ཡིན་ཟེར་གང་ཟེར་རྒྱུ་རེད། དེ་ཡིན་ན་ཡང་བསྒྲུབ་བྱའི་ཆོས་དེ་ལ་སྟེང་དུ་རྟགས་དེ་བཀོད་འདུག་དུས་རྟགས་དེ་བཀོད་འོང་དུས། དེ་ནས་ཅི་ཟེར་དགོས་རེད། ད་རྟགས་སུ་སྒྲ་ཆོས་ཅན་མི་རྟག་སྟེ་རི་བོང་རྭ་ཡིན་པའི་ཕྱིར་ཟེར་བ་ལྟ་བུ་རྟགས་བཀོད་འོང་དུས་དེ་འདྲའི་གི་མ་གྲུབ་པའི་གཏན་ཚིགས་དེ་ཉིད་གང་ལ་མ་གྲུབ་པའི་གཏན་ཚིགས་སོང་ས་རེད་གོ་དེ། རྫུན་མའི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཟེར་འོང་དུས་མིག་ཤེས་ཀྱི་གཟུང་བྱ་ཡིན་ས་རེད་གོ་བསམ་ནས་ཀྱི། དེ་ནས་སྒྲ་དེ་རྣ་ཤེས་གོ་འདི་ཡིན་དུས་གཉིས་ཀྱི་རིང་དུ་ཅི་མི་ཤེས་འདུག་པ་དེ་འདྲའི་གི་མི་གཅིག་ལ། དེ་ནས་མ་གྲུབ་པའི་གཏན་ཚིགས་སོང་ཡོད་རེད་དམ་མ་རེད། མ་གྲུབ་པའི་གཏན་ཚིགས་སོང་ཡོད་མ་རེད་ཁོ་ལ། འོ་དེ་ནི་དེ་ཁོས་མ་གྲུབ་པའི་གཏན་ཚིགས་དེ་ཕྱོགས་ཆོས་མ་གྲུབ་པ་དེ་ཧ་གོ་ཐུབ་ཡོད་མ་རེད། མ་གྲུབ་པའི་གཏན་ཚིགས་སོང་ས་ལ་རྟགས་དེ་མ་གྲུབ་པ་ཡིན་པ་ངས་རྒོལ་བ་ཐལ། འདོད་ཟེར་བ་ནི་འགལ་བའི་གཏན་ཚིགས་སོང་ས་ལ་རྟགས་དེ་འགལ་བ་ཡིན་པ། ངས་འདི་རྒོལ་བ་ཐལ་ཟེར། མ་ངེས་པའི་གཏན་ཚིགས་ལ་དེ་ཐལ་ཟེར་འོང་དུས་ཕྱི་མ་གཉིས་ཅི་ཡིན་ཟེར་རེད་དེ་རེད། དེ་ནི། འོ་ན་ཐེ་ཚོམ་ཙམ་ཡང་བྱེད་མི་ནུས་པ། ད་དེ་ལ་རྟགས་སུ་རྒོལ་བྱ་དེ་འཛིན་པའི་གི་བློ་ཙམ་བྱེད་ནུས་ཀྱི་མ་གཏོགས། དེ་དང་ཆོས་ཅན་ཙམ་འཛིན་པའི་བློ། རྟགས་སུ་རྒོལ་བྱ་དེ་འཛིན་པའི་བློ་རེད་དེ། རྟགས་སུ་རྒོལ་བྱ་དེ་འཛིན་པའི་བློ་ཙམ་བྱེད་ནུས་ཀྱི་མ་གཏོགས། རྟགས་སུ་རྒོལ་བྱ་དེ་ཡི་རྒྱུ་མཚན་གྱིས་དེ་རྒྱུ་མཚན་དུ་བཟུང་ནས། གཞི་དེ་ལ་བསྒྲུབ་བྱའི་ཆོས་དེ་བདེན་མི་བདེན་དང་ཡིན་མ་ཡིན་གྱི་ཐེ་ཚོམ་བྱེད་མི་ཐུབ་པ་རེད། ནུས་པ་ངོ་མ་བྱས་འོང་དུས་རྟགས་སུ་རྒོལ་བྱ་འཛིན་པའི་གི་བློ་ཙམ་བྱེད་པའི་ནུས་པ་དེ་ཡོད་རེད་ཟེར་དགོས་རེད། ཇི་ལྟར་རི་བོང་རྭ་ཡིན་པའི་ཕྱིར། ཀ་བོ་གཉིས་ཡིན་པའི་ཕྱིར། རྟག་དངོས་གཉིས་ཡིན་པའི་ཕྱིར། རི་བོང་རྭ་དང་མོ་གཤམ་བུ་གཉིས་ཡིན་པའི་ཕྱིར་ཟེར་མི་འདྲ་ཡིན་མ་ཡིན་འདྲ་མི་འདྲ་གི་ག་འདྲའི་རྟགས་ས་གཏོང་ན། དེ་འདྲ་བའི་རྟགས་དེ་སྒྲ་ཐོས་པའི་ཉན་ཤེས་ཀྱིས་དེ་དང་དེ་ཙམ་མི་འཛིན་པའི་བློ་ཙམ་བྱེད་ནུས་ཀྱི་མ་གཏོགས་དེ་དང་དེ་འདྲའི་རྟགས་དེ་གཞི་དེ་ན་གྲུབ་པའི་རྒྱུ་མཚན་གྱིས། འོ་ཡ་འདི་ཟེར་དགོས་རེད། དེ་ནི་གྲུབ་པའི་རྒྱུ་མཚན་གྱིས་ད་ག་འདྲ་ཟེར་དགོས་རེད། དེ་ནི་སྐབས་ཀྱི་བསྒྲུབ་བྱའི་ཆོས་དེ་ཡིན་མ་ཡིན་གྱི་ཐེ་ཚོམ་ཙམ་ཡང་བྱེད་ཐུབ་སྲིད་ཡོད་མ་རེད། དེ་རྐྱེན་གྱིས་ཟེར། དེ་རྐྱེན་གྱིས་ད་དེ་ལ་ཞེ་ས་ཆེན་པོ་འདོན་དགོས་ས་གི་དོན་དག་ཡོད་རེད། གཙོ་བོ་འདུག་མ་ངེས་པའི་ཐེ་ཚོམ་འགལ་བས་མི་འདོད་པའི་ངེས་པ། ཡང་དག་གིས་འདོད་པའི་ངེས་པ་བྱེད་པའི་ཚེ་དང་མཁས་པ་རྣམས་ཀྱི་གཙུག་གི་ནོར་བུ་དཔལ་ལྡན་ཕྱོགས་ཀྱི་གླང་པོའི་ཕྱོགས་ལ་ཐོགས་མེད་སངས་རྒྱས་དང་མི་འདོད་པའི་ངེས་པ་ཅེས་གསུངས་པའི་ཕྱིར། འདི་འཚོ་བྱེད་ཀྱི་ཕྱག་མདའ་ཡོད། འཚོ་བྱེད་ཀྱི་ཕྱག་མདའ་མ་དེ་ནས་ས་པཎ་རིགས་གཏེར་སྒོམ་སྒྲུབ་ཆེན་མོའི་སྐབས་སུ་འདྲ་མི་འདྲ་མང་པོ་གཏོང་སྲོལ་ཡོད་རེད། རྟགས་གསལ་མང་པོ་གཏོང་སྲོལ་རེད། དེ་ནས་ཕྱོགས་ལ་ཐོགས་མེད་སངས་རྒྱས་མི་འདོད་འདོད་པའི་ངེས་པ་ཅེས་ཟེར་ན་རྟགས་འདྲ་ཡིན་ན་དེ་ཡིན་པས་ཁྱབ་ལྡན་གྱི་རྫས་ཟེར་ན་ཚོ་རེག་ཟེར་རེད། དེ་ཡིན་ན་ཁྱབ་པ་ཅི་ཡོད་མ་རེད། མ་རྩ་དེ་གོང་མཚན་གྱི་དེ་འདྲ་བཟང་ཟེར་གཙོ་ཆེ་ཡང་དུ་ཟེར་བ་རེད། མ་གཏོགས་རེད་ལ། རྟགས་མ་ངེས་པའི་གཏན་ཚིགས་དེ་བཀོད་འོང་དུས་མ་ངེས་པའི་གཏན་ཚིགས་བཀོད་པ་དེ་ལ་བརྟེན་ནས་དེ་ལ་བརྟེན་ནས་འདྲ་མི་འདྲ་གི་བློ་རིག་མང་པོ་སད་འགྲོ་རྒྱུ་ཡོད་རེད། འདྲ་མི་འདྲ་བློ་རིག་མང་པོ་རྒྱུན་ཟེར་དེ་གི་རྒྱུ་ཟེར་ནས་ཕར་བརྒྱུད་པའི་སྒོ་ནས་མཐའ་གཅིག་ཏུ་ངེས་པ་ཅི་ཡོད་མ་རེད་ཟེར་དགོས་རེད། ཅེས་གསུངས་པའི་ཕྱིར་རོ། གཉིས་པ་དེ་རྟོགས་པའི་བསྒྲུབ་བྱ་ནི་རིགས་གཏེར་ལས། སྐབས་འདིར་བཤད་ཀྱང་རབ་བྱེད་ཀྱི་གཞུང་ཉམས་པ་དང་། ད་རིགས་གཏེར་ལས་སྐབས་འདིར་བཤད་ཀྱང་རེད་བསྒྲུབ་བྱ། འདི་རབ་བྱེད་ཀྱི་གཞུང་གྲངས་མང་ཉུང་དེ་འཚམ་པོ་བྱ་བའི་ཆེད་དུ་རེད། ཉམས་པ་དང་རྟེན་འབྲེལ་གྱི་ཆེ་བས་གཞན་ཐུན་མོང་དུ་བཤད་པར་བྱའོ་ཟེར། རྟེན་འབྲེལ་གྱི་ཆེ་བས་ཟེར། གཞན་ཐུན་མོང་དུ་ཤེས་པར་བྱའོ་ཟེར། གཞན་ཐུན་མོང་དུ། གཞན་སུ་དང་ཐུན་མོང་དུ། སྒྲུབ་ངག་དང་ཐུན་མོང་དུ། སྒྲུབ་ངག་དང་བསྒྲུབ་བྱ་གཉིས་ཐུན་མོང་དུ་བཤད་ན་རྟེན་འབྲེལ་གྱི་ཁྱད་པར་ཅི་ཡོད་རེད། དེ་ནས་སྒྲུབ་ངག་ལ་བརྟེན་ནས་བསྒྲུབ་བྱ་གདུལ་བྱ་རྣམས་ཀྱིས་རྟོགས་པའི་གི་རྟེན་འབྲེལ་ཡོད་རེད། དེ་མ་ཟད་དེ་ནས་ཐར་པའི་ལམ་རྟོགས་ནས་ཐར་པ་ཐོབ་ཐུབ་པའི་གི་རྟེན་འབྲེལ་གྱི་ཁྱད་པར་ཡོད་གསུངས་པ་རེད། འོ་དེ་ཡིན་དུས་ཐུན་མོང་དུ་ཤེས་པར་བྱའོ། རང་དོན་རྗེས་དཔག་བརྟག་པའི་རབ་ཏུ་གསལ་བ་སྟེ་10པ་བཤད་ཟིན་ཏོ། སྙམ་པ་དཔའ་བོའི་རྗེ་དང་མཚུངས་པ་དང་།